The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025འི་ཕྱི་ཟླ་3པའི་ཚེས་4རེས་གཟའ་མིག་དམར་གྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཆིག་ཆར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུཀ་རེན་ལ་ཨ་མི་རི་ཀའི་དམག་དོན་རོགས་རམ་དེ་དག་རེ་ཞིག་བར་མཚམས་འཇོག་རྒྱུ་དང་། དེ་རིང་ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་ཡུཀ་རེན་གྱི་གནད་དོན་འདིའི་ཐོག་ལ་གསལ་བསྒྲགས་གལ་ཆེན་ཞིག་གནང་རྒྱུ་ཡིན་ཞེས་གསུངས་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀས་ཁེ་ན་ཌ་དང་མེག་སི་ཀོ་དེ་བཞིན་རྒྱ་ནག་བཅས་ཀྱི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་བ་དེ་དག་དེ་རིང་ནས་ལག་ལེན་འགོ་འཛུགས་གནང་གི་ཡོད་པ་དང་ཕྱོགས་མཚུངས། རྒྱལ་ཁབ་དེ་གསུམ་གྱིས་ཀྱང་ཡ་ལན་དུ་ཨ་མི་རི་ཀའི་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་བའི་གནས་ཚུལ་དང་། ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་གལ་སྲིད་ཧ་མ་སི་ཀྱིས་བཙན་ཉར་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་མ་བཏང་པ་ཡིན་ན་མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། དེ་ནས་ད་རྒྱལ་སྤྱིའི་གནས་ཚུལ་གལ་ཆེན་ཁག་ཞུ་རྒྱུའི་ཐོག་མ་འདི་ལ། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་རྣམ་གཉིས་ཀྱི་དབར་ལ་སྲིད་འཛིན་ཕོ་བྲང་དུ་རྩོད་གླེང་བྱས་པའི་ལྷན་འཛོམས་འདིའི་རྗེས་སུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཡུཀ་རེན་ལ་ཨ་མི་རི་ཀའི་དམག་དོན་རོགས་རམ་དེ་དག་རེ་ཞིག་བར་མཚམས་འཇོག་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀ་དང་ད་ག་ནང་བཞིན་ཡུཀ་རེན་གྱི་སྲིད་འཛིན་རྣམ་གཉིས་ཀྱི་དབར་ལ་རྩོད་གླེང་བྱས་པའི་མཇུག་འབྲས་སུ། ཨེ་ཊ་ལན་ཊིག་རྒྱ་མཚོའི་ཕྱོགས་གཉིས་སུ་ཤུགས་རྐྱེན་ཆེན་པོ་བྱུང་བཞིན་པ་དང་། ཡུ་རོབ་ཀྱི་རྒྱལ་ཁབ་ཁག་གིས་ད་ཆ་ཡུཀ་རེན་གྱི་དམག་འཁྲུག་འདི་མཚམས་འཇོག་བྱེད་ཐབས་དང་། ཡུཀ་རེན་གྱི་མ་འོངས་གནས་སྟངས་ཀྱི་ཐོག་ལ་བློ་འཚབ་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། སྲིད་འཛིན་རྣམ་གཉིས་ཀྱི་དབར་ལ་རྩོད་གླེང་དེའི་མཇུག་འབྲས་གཅིག་ནི་དེའི་ཉིན་མོ་དེ་ལ་ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་བྱེད་རྒྱུའི་ཆ་རྐྱེན་གཙོ་བོ་སྟེ། ཡུཀ་རེན་གྱི་རང་བྱུང་གཏེར་རྫས་དང་འབྲེལ་བའི་ཚོང་དོན་གྱི་གྲོས་མཐུན་ཞིག་འཇོག་རྒྱུའི་འཆར་གཞི་ཡོད་པ་དེ་དོན་འཁྱོལ་བྱུང་མེད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གལ་སྲིད་ཡུཀ་རེན་རྒྱལ་ཁབ་འདི་བཞིན་མུ་མཐུད་ནས་འཚོ་གནས་བྱེད་འདོད་ཡོད་པ་ཡིན་ན། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཞི་བའི་གྲོས་མཐུན་ཞིག་འཇོག་དགོས་ཀྱི་རེད། ཨུ་རུ་སུ་དང་ད་ག་ནང་བཞིན་ཡུཀ་རེན་གྱི་མི་མང་གིས་ཀྱང་གྲོས་མཐུན་ཞིག་འཇོག་རྒྱུར་འདོད་པ་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་ནས་ཕེབས་ཐོན་གནང་པའི་རྗེས་སུ། ཡུ་རོབ་མནའ་འབྲེལ་གྱི་མཐུན་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་ཡོད་པ་རེད། དབྱིན་ཇིའི་སྲིད་བློན་ཁི་ཨར་སི་ཊར་མར་གྱིས་སྲིད་འཛིན་ཛེ་ལན་སི་ཀི་དབྱིན་ཇིའི་སྲིད་བློན་ལས་ཁུངས་སུ་ཕེབས་བསུ་གནང་སྟེ། དབྱིན་ཇིས་ཡུཀ་རེན་གྱི་ནང་ལ་ཞི་བདེ་སྲུང་སྐྱོབ་ཀྱི་དཔུང་དམག་གཏོང་རྒྱུ་དང་། ཨ་སྒོར་དུང་ཕྱུར་2ལྷག་ཙམ་གནས་པའི་དམག་དོན་གྱི་གོ་མཚོན་རོགས་རམ་གནང་རྒྱུའི་ཁས་ལེན་ཀྱང་གནང་ཡོད་པ་རེད། མཐའ་དོན་དུ་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་ཡུཀ་རེན་ལ་དམག་དོན་རོགས་རམ་དེ་དག་དམག་འཁྲུག་ཞིག་ཐག་གཅོད་བྱེད་རྒྱུའི་ཆེད་དུ་ཕན་ཐོགས་ཡོད་མེད་ཀྱི་ཐད་ལ་བསྐྱར་ཞིབ་གནང་རྒྱུ་ཡིན་པ་དང་། ད་ག་ནང་བཞིན་དེ་རིང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་རྒྱས་འཛོམས་ཀྱི་ཐོག་ལ་གསུང་བཤད་གནང་རྒྱུ་ཡིན་པ་འདིའི་ནང་ལ་ཡུཀ་རེན་གྱི་གནད་དོན་འདིའི་ཐོག་ལ་གསལ་བསྒྲགས་གལ་ཆེན་ཞིག་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་ཁ་སང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་མེག་སི་ཀོ་དང་ཁེ་ན་ཌའི་ནང་འདྲེན་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་25དང་། རྒྱ་ནག་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་20ཐམ་པ་བཅས་དེ་རིང་རེས་གཟའ་མིག་དམར་གྱི་ཉིན་མོ་ནས་ལག་ལེན་འགོ་འཛུགས་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་གནང་བའི་རྐྱེན་གྱིས། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་དེ་གཉིས་དང་རྒྱ་ནག་གི་མཉམ་དུ་ཚོང་དོན་འཐབ་རྩོད་ཞིག་འགོ་འཛུགས་བྱེད་སྲིད་པའི་བློ་འཚབ་ཇེ་ཆེར་འགྲོ་དགོས་རྐྱེན་ཞིག་ཆགས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་ལྷན་ཚོགས་ཀྱི་ཐོག་ལ་ཨ་མི་རི་ཀའི་བྱང་ཕྱོགས་ཁྱིམ་མཚེས་རྒྱལ་ཁབ་ཁེ་ན་ཌ་དང་ལྷོ་ཕྱོགས་སུ་མེག་སི་ཀོ་འདི་གཉིས་ཀྱི་ཐོག་ལ་སྒོ་ཁྲལ་བརྒྱ་ཆ་25བཀོད་འདོམས་གནང་རྒྱུ་དེའི་དམིགས་ཡུལ་གཙོ་བོ་དེ་ནི། ཡུལ་འདི་གཉིས་ཀྱིས་ཨ་མི་རི་ཀའི་ནང་ལ་མྱོས་བྱེད་སྨན་རྫས་ཕེན་ཊ་ནལ་ནག་ཚོང་འགོག་ཐབས་ཀྱི་ནང་ལ་ལས་དོན་ཤུགས་ཆེ་ཙམ་བྱེད་རྒྱུར་གནོན་ཤུགས་སྤྲོད་ཐབས་ཤིག་ཡིན་ཞེས་འགྲེལ་བརྗོད་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་འཛིན་ཊམ་གྱིས་རྒྱ་ནག་གི་ཐོག་ལ་ཟླ་བ་སྔོན་མའི་ནང་ལ་སྒོ་ཁྲལ་བརྒྱ་ཆ་10བཀོད་འདོམས་གནང་ཟིན་པ་འདིའི་ཐོག་ལ་ད་རེས་བསྐྱར་དུ་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་10འཕར་སྣོན་གནང་རྒྱུའི་སྐོར་གསལ་བསྒྲགས་གནང་ཡོད་པ་རེད། ད་ག་ནང་བཞིན་སྲིད་འཛིན་ཊམ་གྱི་གསལ་བསྒྲགས་དེ་ལ་རྒྱ་ནག་གིས་འཕྲལ་དུ་བརྡ་ལན་བྱས་ཏེ་རིང་མིན་ཕྱི་ཟླ་3པའི་ཚེས་10ནས་བཟུང་ཨ་མི་རི་ཀའི་ཚོང་ཟོག་ངེས་ཅན་ཁག་གི་ཐོག་ལ་སྒོ་ཁྲལ་བརྒྱ་ཆ་10ནས་15འི་བར་དུ་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཊམ་གྱིས་སྒོ་ཁྲལ་གསལ་བསྒྲགས་གནང་བ་དེའི་གནང་མ་ཐག་ཨ་མི་རི་ཀའི་མ་རྐང་ཚོང་རའི་ནང་ལ་རིན་གོང་ཆག་པའི་ཤུགས་རྐྱེན་ཆེན་པོ་ཡང་བྱུང་ཡོད་པ་རེད། ཡང་ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གིས་ཨ་མི་རི་ཀའི་དྲག་འཐབ་འཇིགས་སྐུལ་བར་ངོས་འཛིན་བྱས་པའི་སྒྲིག་འཛུགས་ཧ་མ་སི་གིས་གལ་སྲིད་བཙན་ཁྲིད་བྱེད་བཞིན་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་དེ་དག་གློད་གྲོལ་མ་བཏང་པ་ཡིན་ན་བསམ་ཡུལ་ལས་འདས་པའི་མཇུག་འབྲས་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཨི་སི་རལ་གྱི་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུ་གིས་ཁ་སང་གྲོས་ཚོགས་ཀྱི་ནང་ལ་གསུང་བཤད་གནང་བའི་སྐབས་དེ་ལ་གོང་ཞུས་ཀྱི་ཉེན་བརྡ་དེ་བཏང་ཡོད་ཀྱང་། འདིའི་ཐད་ལ་ནང་དོན་ཞིབ་ཕྲ་ཞིག་གསུངས་མེད་པ་རེད། ཨི་སི་རལ་གྱིས་ཕྱི་ཟླ་དང་པོའི་ནང་ལ་གྲོས་མཐུན་འདི་དང་མི་འདྲ་བའི་ཨ་མི་རི་ཀའི་མེ་འཕེན་མཚམས་འཇོག་གི་གྲོས་འཆར་གཞི་གསར་པ་ཞེས་པ་ཞིག་ངོ་སྤྲོད་གནང་སྟེ། ཧ་མ་སི་གིས་གྲོས་མཐུན་འདི་ལ་མོས་མཐུན་བྱེད་དགོས་པའི་གནོན་ཤུགས་སྤྲོད་བཞིན་པའི་འོག་ལ་ཁ་སང་ཧ་མ་སི་ལ་ཉེན་བརྡ་དེ་བཏང་ཡོད་པ་རེད། ཨི་སི་རལ་གྱིས་མེ་འཕེན་མཚམས་འཇོག་གི་འཆར་གཞི་འདི་གསར་པ་དེ་ནི་སྲིད་འཛིན་ཌོ་ནལ་ཊམ་གྱི་དཀྱིལ་ཤར་མངའ་ཁུལ་གྱི་དམིགས་བསལ་སྐུ་ཚབ་པ་ཝིད་ཁོབ་ནས་བཏོན་པའི་གྲོས་གཞི་ཞིག་ཡིན་ལུགས་གསུངས་ཡོད་ཀྱང་། སྲིད་འཛིན་ཕོ་བྲང་ནས་འཆར་གཞི་གསར་པ་འདིའི་ཐད་ལ་ད་ལྟ་ངེས་གཏན་ར་སྤྲོད་ཞིག་གནང་མེད་ཀྱང་། ཨི་སི་རལ་གྱི་བྱ་ཐབས་གང་འདྲ་ཞིག་ཡིན་རུང་འདི་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན། གནས་ཡུལ་ཁ་བྲལ་བའི་པེ་ལི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཞིག་གྷ་ཛ་གྲོང་ཁྱེར་གྱི་ནང་ལ་འཕྲལ་སེལ་སྡོད་གུར་ཁག་གི་ནང་ལ་འཚོ་ཐབས་བྱེད་བཞིན་པའི་སྐབས་འདི་ལ། ཨི་སི་རལ་གྱིས་གྷ་ཛའི་ནང་ལ་རྒྱལ་སྤྱིའི་བཟའ་བཅའ་སོགས་སྐྱོབ་གསོའི་རོགས་རམ་དེ་དག་བཀག་འགོག་བྱས་པ་འདི་ལ་ཕྱོགས་མང་པོས་ཨི་སི་རལ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཨི་སི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་ཡོང་ཐབས་ཀྱི་ནང་ལ་བར་ཞུགས་གྲོས་འགྲིག་གནང་མཁན་ཨི་ཇིབ་དང་ཁ་ཐར་ཡུལ་གཉིས་ཀྱིས་ཨི་སི་རལ་གྱིས་པེ་ལི་སི་ཐན་གྱི་སྐྱབས་བཅོལ་བ་རྣམས་བཟའ་བཅའ་སོགས་སྐྱོབ་གསོ་བཀག་འགོག་བྱས་པ་དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཕན་བདེའི་ཁྲིམས་ལུགས་དང་ཕྱོགས་འགལ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་གྲོས་མོལ་གྱི་ལོ་རེའི་ཚོགས་ཆེན་དེ་དེ་རིང་རེས་གཟའ་མིག་དམར་གྱི་ཉི་མ་རྒྱལ་ས་པེ་ཅིན་དུ་མི་དམངས་ཚོགས་ཁང་གི་ནང་ལ་སྒོ་འབྱེད་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་དེ་མིན་མཐོ་རིམ་དཔོན་རིགས་ཁག་དང་འཐུས་མི་རྣམས་ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། རྒྱ་ནག་དམར་ཤོག་གི་ཆབ་སྲིད་གྲོས་ཚོགས་ཀྱི་གཙོ་འཛིན་ཝང་ཧུའེ་ནིང་གིས་སྲོལ་རྒྱུན་གྱི་གཏམ་བཤད་དེའི་ནང་ལ། སྲིད་འཛིན་ཞི་ཅིན་ཕིན་གྱི་འགོ་ཁྲིད་ཀྱི་འོག་ལ་རྒྱ་ནག་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ཆབ་སྲིད་ཀྱི་རྩ་དོན། ད་ག་ནང་བཞིན་ཆབ་སྲིད་ཀྱི་བགྲོད་ལམ་གྱི་ཁ་ཕྱོགས་དེ་དག་བསྐྱར་ཟློས་བྱས་ཡོད་པ་རེད། འཐུས་མི་2000་ལྷག་ཙམ་ཞུགས་པའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་གྱི་གྲོས་མོལ་ཚོགས་ཆེན་འདིའི་རྗེས་སུ་རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་དེའི་ནང་ལ་མི་མང་3000་ལྷག་ཙམ་ཞིག་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་ལོ་རེའི་ཚོགས་ཆེན་འདི་ནི་རྒྱ་ནག་དམར་ཤོག་ཚོགས་པས་སྔོན་ཚུད་ནས་ཐག་གཅོད་བྱས་ཟིན་པའི་སྲིད་དོན་གྱི་འཆར་གཞི་དང་སྲིད་ཇུས་གྲོས་ཆོད་འདི་དག་ལ་ཚོགས་ཞུགས་འཐུས་མི་རྣམས་ཀྱིས་གཟའ་འཁོར་གཅིག་གི་རིང་ལ་མོས་མཐུན་ཡོད་པའི་འོས་ཤོག་འཕེན་པའི་རྣམ་པའི་སྣང་ཚུལ་ཞིག་གི་འོག་ལ་རྒྱུན་སྲོལ་གྱི་བྱེད་སྒོ་ཙམ་ཞིག་ཡིན་པ་རེད། དེ་ནས་གསར་འགྱུར་མཐའ་མ་དེ་ལ། ཨ་མི་རི་ཀའི་རྡུལ་ཕྲན་ནུས་ཤུགས་ལྡན་པའི་མཁའ་དམག་གྲུ་གཟིངས་འདྲེན་གཏོང་གི་གྲུ་གཟིངས་USS Carl Vinson དེ་རེས་གཟའ་ཟླ་བའི་ཉིན་མོ་ལྷོ་ཀོ་རི་ཡའི་བུ་སན་གྲུ་ཁར་འབྱོར་ཡོད་པ་རེད། ཨ་མི་རི་ཀའི་མཚོ་དམག་དམག་སྤྱི་མའི་ཁལ་ཝ་སི་ཡ་ཡིས་མཚོ་དམག་གྲུ་གཟིངས་འདི་དག་མངའ་ཁུལ་འདིའི་ནང་ལ་རྒྱལ་ཁབ་བྱེ་བྲག་ཞིག་ལ་དམིགས་འབེན་བྱས་ཏེ་འགྲེམས་འཛུགས་བྱས་པ་ཞིག་མ་རེད་ཅེས་གསུངས་ཡོད་ཀྱང་། ལྷོ་ཀོ་རི་ཡའི་མཚོ་དམག་གིས་གསལ་བསྒྲགས་ཤིག་སྤེལ་བ་འདིའི་ནང་ལ། ཨ་མི་རི་ཀའི་མཚོ་དམག་གྲུ་གཟིངས་USS Carl Vinson ལྷོ་ཀོ་རི་ཡའི་གྲུ་ཁར་འབྱོར་བ་འདི་ནི། བྱང་ཀོ་རི་ཡའི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ལ་གདོང་ལེན་བྱེད་བཞིན་པའི་སྐབས་འདི་ལ། ཨ་མི་རི་ཀ་དང་མཐུན་ཕྱོགས་ལྷོ་ཀོ་རི་ཡའི་དྲག་པོའི་མཐུན་ཕྱོགས་ཀྱི་འབྲེལ་བ་དེ་སྲ་བརྟན་འགྱུར་མེད་དུ་གནས་ཡོད་པ་འགྲེམས་སྟོན་བྱེད་རྒྱུར་དམིགས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀས་ལྷོ་ཀོ་རི་ཡའི་མཚོ་ཁར་མཚོ་དམག་གྲུ་གཟིངས་འགྲེམས་འཛུགས་བྱས་པ་འདི་ལ་བྱང་ཀོ་རི་ཡ་ཡིས་དེ་ནི་ཁོང་ཚོའི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཆེན་པོ་ཞིག་ལ་ངོས་འཛིན་བྱེད་སྲོལ་ཡོད་པ་ལྟར་ཁོང་ཁྲོ་བྱེད་སྲིད་པ་རེད། དེ་དང་ཆབས་ཅིག་ང་ཚོས་དེ་རིང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།